ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་ན་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ན། ཛ་དྲག་གི་གནས་ཚུལ་དེ་ག་རེ་ཟེར་དུས་ཙམ་པ་ད། ཨ་མི་རི་ཀ་གི་མངའ་སྡེ་སྐད་གྲགས་ཆེན་པོ། ནིའུ་ཡོག་གྲོང་ཁྱེར་ཟེར་ཡ་དེའི་ནང་ལོགས་ལ། ད་མེ་མདའ་བརྒྱབ་ཡ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་9ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། འཛམ་གླིང་ནང་གྲགས་ཆེ་བའི་གི་ཨ་མི་རི་ཀ་གི་མངའ་སྡེ་ནིའུ་ཡོག་ཟེར་ཡ་འདིའི་གི་མངའ་སྡེ་ནང་ལོགས་ཀྱི་དམིགས་བསལ་གྱི་གྲོང་ཁྱེར་ནིའུ་ཡོག་གྲོང་ཁྱེར་ཟེར་ཡ་འདི་ནང་ལོགས་ལ། ད་མེ་མདའ་བརྒྱབ་ཡ་དེ་འདྲ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་ཤག་དེ་དོན་རྐྱེན་བྱུང་ཡ་དེ་དུས་ཚོད་ག་དུས་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཆུ་ཚོད་དང་པོ་དང་སྐར་མ་20ཞོགས་པ་དེ་ལ། ད་ལྟ་གི་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་བྱུང་ས་འདྲ་དེ་ཡིན་ན་ད་ས་ཆ་ལྟེ་བ་དེ་ད་ཅིག་ཨ་མི་རི་ཀ་ནང་ཅི་ཟེར་གི་རེད་གོ། ད་ལྟ་སྐད་གྲགས་ཆེ་བའི་གི་ནིའུ་ཡོག་མངའ་སྡེ་ཟེར་ནས་དེ་འདྲ་ཅིག་ཡོད་ནི་རེད། ད་ལྟ་ནང་ལོགས་ལ་ཡིན་ན་ཡང་ནང་གསེས་ན་ཚན་པ་མང་པོ་ཡོད་ནི་དུས། ཨ་ནི་འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་ཁོ་རང་ཚོ་གི་ནིའུ་ཡོག་གྲོང་ཁྱེར་ཟེར་ཡ་འདི་ནང་ལོགས་ཀྱི་དམིགས་བསལ་གྱི་སྐད་གྲགས་ཆེ་བའི་གི་ད་ལྟ་Times Square ལབ་ཡ་ཅིག་འདུག་བ། ས་ཆ་དེ་ནང་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ལྟ་དེ་ནིའུ་ཡོག་གི་གྲོང་ཁྱེར་ནང་ལོགས་ཡོད་པའི་གི་Times Square ལབ་ཡ་ད་དེ་འདྲ་ཡིན་ན་ཧ་ལས་པ་གི་སྐད་གྲགས་ཆེན་པོ་ཞིག་བརྩི་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་མི་སྤྱིར་བཏང་གི་ད་ལྟ་གི་ནིའུ་ཡོག་གྲོང་ཁྱེར་ཟེར་གྱི་དེ་འདྲ་ཡིན་ན། ད་ཅིག་ཁྱད་ཆོས་ཧ་ལས་པ་མང་པོ་ཡོད་པའི་གི་ད་དམིགས་བསལ་གི་མངའ་སྡེ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། ཨ་མི་རི་ཀ་ནང་ལོགས་དེ་འདྲ་ཅིག་བཤད་བསྡད་གི་འདུག་བ། དཔེ་འདྲ་ཆ་བཞག་ན་དང་པོ་ཁྱད་ཆོས་དེ་འདྲ་ཡིན་ན་ད་ལྟ་གི་ནིའུ་ཡོག་གྲོང་ཁྱེར་ཟེར་གྱི་དེ་འདྲ་ཡིན་ན་འཛམ་བུ་གླིང་གི་དཔལ་འབྱོར་གི་ཅི་ཟེར་གི་རེད་གོ། ལྟེ་གནས་འདྲ་ཅིག་བརྩི་བསྡད་པའི་Global Economic Center ལབ་ཡ་དེ་འདྲ་ཅིག་བརྩི་བསྡད་པའི་གི་གནད་དོན་མི་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན། ད་ལྟ་ད་ནིའུ་ཡོག་གྲོང་ཁྱེར་འདི་འདྲ་ཡིན་ན། འཛམ་བུ་གླིང་གི་ད་དམིགས་བསལ་གྱི་ས་ཕྱོགས་ག་ས་ནས་ཡོང་བའི་གི་མི་དེ་ཚོ་གི་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཡོད་ན་མེད་ན་གི་ལྟེ་གནས་འདྲ་ཅིག་ཟེར་གི་རེད་བ། Tourist Hub ལབ་ཡ་དེ་འདྲ་ཅིག་དང་ཡང་ན་ཁོ་ཡུལ་སྐོར་སྤྲོ་འཆམ་དེ་ཚོ་འགྲོ་ས་གི་ཕ་ཨ་མི་རི་ཀ་གི་མངའ་སྡེ་ད་ལྟ་ནིའུ་ཡོག་གི་གྲོང་ཁྱེར་ཟེར་གྱི་དེ་འདྲ་ཡིན་ན་ཕར་སྙིང་ལྟ་བུ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་པ་ཞིག་འདུག་དེ་བཞིན་གྱི་ས་ཆ་དེ་འདྲ་ཡིན་ན་འཛམ་བུ་གླིང་གི་མི་རིགས་འདྲ་མིན་ཡོང་རྒྱུ་གི་འཛམ་བུ་གླིང་གི་ད་ཅིག་ཁྱབ་ཐུབ་ཡག་གི་འཛམ་གླིང་གི་ཡོངས་ཁྱབ་ཀྱི་གྲོང་ཁྱེར་ལྟེ་བ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་ད་དབྱིན་ཇི་ནང་ལབ་པ་ཡིན་ན་Cosmopolitan City ལབ་ཡ། ད་འདི་འདྲ་གི་མི་རིགས་འདྲ་མིན་ཕྱོགས་བརྒྱད་འཛོམས་ས་གི་ད་གྲོང་ཁྱེར་ལྟ་བུ། ད་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་འདུག་དམིགས་བསལ་གྱི་2022ལོ་ལ་ཨ་ནི་ཅིག་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་གཏན་འབེབས་བྱེད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ས་ཆ་དེ་ནིའུ་ཡོག་གྲོང་ཁྱེར་གྱི་Times Square ལབ་ཡ་ཅིག་ཡོད་རེད་བ། འདི་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ། མེ་མདའ་དང་དེ་འདྲ་གི་རྩ་བ་ཉིད་ནས་མེད་ས་གི་ས་ཆ་ཟེར་གི་རེད་བ། དེ་འདྲ་ཅིག་ལ་ངོས་འཛིན་བྱེད་རྒྱུ་བ་ཆགས་བསྡད་གི་འདུག་ད་དབྱིན་ཇི་ནང་ལབ་པ་ཡིན་ན་Gun Free Zone ལབ་ནས་མེ་མདའ་དོན་རྐྱེན་བྱུང་རྒྱུ་ཕར་རྒྱ་མེ་མདའ་དེ་ཚོ་ད་ཅི་ཟེར་གི་རེད་གོ། ཅིག་ཁུ་ཡ་མེད་རྒྱུ་གི་དེ་འདྲའི་གི་ས་ཆ་དམིགས་བསལ་གྱི་ལས། ཁོ་རང་ཚོ་གི་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱུང་ནས་ཡོངས་གྲགས་ཀྱི་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཆགས་ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་ས་ཆ་དེ་ནང་ལ་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཚང་མ་ད་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་དེ་བྱུང་ནས་དེ་གི་མཇུག་འབྲས་འདྲ་ཡིན་ན་མི་གསུམ་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་རེད་མ་གཏོགས་པའི་གི་ད་ལྟ་མི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མི་འདུག་མི་གསུམ་ད་རྨས་སྐྱོན་བཏང་ནས་ཡིན་པ་ཡིན་ནའི་ད་ཅིག་རྨས་སྐྱོན་ཚབས་ཆེན་དེ་འདྲ་མེད་པ། ད་ལྟ་སྨན་ཁང་དེ་ཚོ་ནང་ཁོ་ཚོ་བ་ཨ་ནི་ཅིག་ཁོ་རང་ཚོ་ཅིག་སྲོག་ལ་ཉེན་ཁ་མེད་ཅིག་གི་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་མི་གསུམ་ནང་ལོགས་ནས་ད་སྙིང་རྗེ་གཉིས་འདྲ་ཡིན་ན་ལོ་ཆུང་ཆུང་རེད་ཤག་གཅིག་བུ་མོ་རེད་ཤག་ལོ་18རེད་ཤག་གཅིག་དེ་19རེད་ཤག་བུ་རེད་ཤག་དེ་དང་མཉམ་དུ་ལས་ད་རྒན་གོག་ཅིག་ལོ་65སྤོ་ལགས་ཅིག་དེ་འདྲ་ཅིག་ད་མི་གསུམ་དེ་ལ་མེ་མདའ་བརྒྱབ་ནས་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་གནས་ཚུལ་ཐོན་པ་ཞིག་ཡིན་ན་ཨ་ནི་ཁོ་རང་ཚོ་གི་མེ་མདའ་བརྒྱབ་པའི་གི་ད་ལྟ་གི་རྒྱབ་མཁན་དེ་འདྲ་ཡིན་ན་ངོ་ཐག་ཆོད་ནས་ཨ་ནི་ཁོ་རང་ད་ལྟ་ཆི་ཟེར་གི་རེད། བཀག་ཉར་ཟེར་ན་མི་འདུག་ཡང་ན་དོ་དམ་དེ་འདྲ་གི་འོག་ལ་ཡོད་ཚུལ་བཤད་དེ་ཁོ་རང་འདྲ་ཡིན་ན་ལོ་17ཡིན་པ་དེ་འདྲ་བཤད་ཡོང་འདུག་ད་ལོ་ཆུང་ཆུང་དེ་འདྲ་ཅིག་གི་མེ་མདའ་བརྒྱབ་ཡོད་པའི་གི་གནས་ཚུལ་བཤད་བསྡད་གི་འདུག་བ། ཨོ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད། མེ་མདའ་དེ་བརྒྱབ་ནས་དགོས་པ་རྒྱུ་མཚན་ག་རེ་ཡིན་མེད། ཁོ་གི་མེ་མདའ་བརྒྱབ་ས་གི་མི་དེ་ཚོ་ངོ་ཤེས་ཀྱི་ཡོད་མེད་དེ་འདྲ་ཡིན་ན་ད་ལྟ་གསལ་བསྒྲགས་གཏོང་རྒྱུ་རེད་ཤག་ད་ལྟ་འདྲི་རྩད་གི་འོག་ལ་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ཆི་ཟེར་གི་རེད། ཁོ་ཨ་མི་རི་ཀ་ནང་ལོགས་ལ་ད་མེ་མདའ་རྒྱག་ཡག་གི་དོན་རྐྱེན་མང་པོ་བྱུང་བསྡད་གི་འདུག་བ། སློབ་གྲྭ་ནང་ལོགས་ཡིན་ན་རེད། མི་མང་པོ་འཛོམས་ས་ཡིན་ན་དམིགས་བསལ་གི་ས་ཆ་ ལྟེ་བ་འདི་འདྲའི་Gun Free Zone ལབ་ཡ་ད་དེ་འདྲ་གི་ནང་ལོགས་ལ་མེ་མདའ་གི་དོན་རྐྱེན་དེ་འདྲ་བྱུང་ནས། མེ་མདའ་གི་དོན་རྐྱེན་བྱུང་ས་དཔེ་མང་པོ་ང་ཚོ་ཁོ་རང་རིག་རྒྱུ་དང་མཐོང་རྒྱུ་མི་འདུག་ད་ཨ་མི་རི་ཀ་འཛམ་བུ་གླིང་ནང་ནས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཡིན་པ་ཡིན་ན་ཀྱང་གང་ལྟར་གི་ད་ཅི་དེ་འདྲའི་གི་འཚེ་བ་གི་ལས་ཀ་ཟེར་ན་མི་འདུག་ད་ནང་ལོགས་གི་མེ་མདའ་རྒྱག་ཡག་གི་གནད་དོན་དེ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་དེ་རྒྱུ་མཚན་གཙོ་བོ་འགའ་ཡོད་པ་འདྲ་ཅིག་ཆགས་བསྡད་པ་བཤད་བསྡད་ཀྱི་འདུག་བ། དེ་དང་འབྲེལ་བའི་བཤད་རྒྱུ་ཞིག་གི་གཙོ་བོ་ད་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། གཅིག་དེ་ཡིན་ན་ད་རྣམ་པ་ཚོ་ཕལ་ཆེ་བ་གི་མཁྱེན་གྱི་ཡོད་ཀྱི་རེད། ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ད་རང་རང་སོ་སོ་གི་སྒེར་གྱི་མེ་མདའ་ཉར་ཆོག་ཡ། ད་དེ་འདྲ་གི་ཁྲིམས་མཐུན་བཟོས་བཞག་པ་ཆགས་བསྡད་ཀྱི་ཡོད་རེད་བ། གཙོ་བོ་དེ་འདྲ་ཡིན་ན་ད་སོ་སོ་ནང་ལ་བསྡད་དུས་ཀྱི་རྐུ་མ་ཇག་པ་དེ་འདྲ་ཡོང་བ་ཡིན་ན་དེ་ཚོ་རང་རང་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་self defense ལབ་ཡ་ད་དེ་འདྲ་གི་ཆེད་དུ་ཨ་ནི་ཀྱི་མེ་མདའ་དེ་འདྲ་ཉར་ཆོག་ཡག་གི་ཁྲིམས་མཐུན་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་དེ་ཚོ་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་དང་པོ་དེ་འདྲ་གི་བརྒྱུད་ནས་ཨ་ནི་ཉར་ཡག་ལ་ཅིག་འཛིན་པ་སུ་ཡོད་ཀྱི་ཟེར་གི་རེད་བ། དེ་འདྲ་མ་གཏོགས་ད་ག་ཚད་ཉར་མི་ཆོག་རྒྱུ་ད་དེ་འདྲ་ད་རེད། དེ་ཡིན་པ་ཡིན་ནའི་ད་གཙོ་བོ་དེ་ཡོང་ཁུངས་དེ་ཡིན་ན་མེ་མདའ་ཉར་ཆོག་ཡག་གི་ཁྲིམས་མཐུན་བཟོས་བཞག་དུས། ད་དེ་ཨ་ནི་ཀྱི་ཁྲིམས་མཐུན་གྱི་ངོ་བོ་ཐོག་ནས་ཤོག་གི་ཐོག་ནས་དེ་འདྲ་བཟོ་ག་བྱས་པ་ཡིན་པས་ཀྱང་ཨ་ནི་མང་པོ་ཅིག་གིས་བེད་སྤྱོད་ལོག་ག་གཏོང་ནས་དེ་ནི་སོ་སོ་གི་ཅིག་དགྲ་དང་དེ་འདྲ་གི་ཡོད་པ་ཡིན་ན་དེ་ཚོ་ལ་ཨ་ནི་ཀྱི་མེ་མདའ་བེད་སྤྱོད་གཏོང་ཡས་ཀྱི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པའི་གི་གནས་ཚུལ་རྒྱུ་མཚན་གཙོ་བོ་གཅིག་ལ་བརྟེན་ནས་རེད་བསྡད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་ས་ཆ་དེ་འདྲ་གི་གལ་གནད་ཆེན་པོ་གཅིག་ལ་ད་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་དེ་འདྲ་བྱུང་རྒྱུ་ཡིན་ན་ད་གཙོ་བོ་དེ་སྲིད་གཞུང་རང་གིས་མ་འཇོན་ནས་ཅི་ཟེར་གི་རེད་གོ། ད་ཁོ་རང་ཚོ་གི་ལས་ཀ་དེ་ཚོ་འཐུས་ཤོར་སོང་བས་དེ་གསལ་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་གི་ད་ངོ་མ་མཁྱེན་ཅིག་གི་ད་ལྟ་གི་ས་ཆ་འདི་མེ་མདའ་རྒྱག་ཡ་མེད་པའི་གི་ད་མེ་མདའ་དེ་རྩ་བ་ཉིད་ནས་མེད་ཟེར་གི་དེ་འདྲའི་གི་ས་ཁུལ་ཅིག་ཡིན་པ་ཡིན་ན། ད་དེ་ནང་ལས་ཁོ་རང་ཚོ་གི་དེའི་ཚེ་གི་གནད་འགག་འཛིན་ནས་གསལ་བསྒྲགས་གཏོང་བ་ཙམ་མ་ཟད་པའི་གི་དེ་ནང་ལས་དམག་མི་འགྲེམས་འཇོག་བྱེད་རྒྱུ་ཅིག་བརྟག་དཔྱད་བྱེད་རྒྱུ་དང་ད་དེ་འདྲའི་གི་བཟོ་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་དེ་འདྲའི་ཡོད་པ་ཡིན་ན་ཀྱང་ཆི་ཟེར་གི་རེད་གོ། ད་འཐུས་ཤོར་སོང་བ་ད་མེད་པ་ཡིན་ན་ནི་ཨ་ནི་ཁོ་རང་བཞིན་གི་ད་དེ་ཀྱི་ས་ཁུལ་དེ་དེ་འདྲ་བཟོས་ཡིན་ཟེར་མིང་ཙམ་རེད་མ་གཏོགས་པའི་གི་གཞན་པ་ལ་ད་གང་ཡང་མེད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་བྱུང་བསྡད་པའི་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནས་དེ་དང་མཉམ་དུ་ལ་ད་གསུམ་པ་དེ་ག་རེ་རེད་ཟེར་ན་ད་གལ་གནད་ཆེ་ཤོས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་གལ་གནད་ཆེ་ཤོས་ཆགས་བསྡད་པ་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་མི་ཟེར་རྒྱུ་དེ་ལ་སྒྲིག་འཛུགས་འདྲ་མི་འདྲ་མང་པོ་བཟོ་དགོས་རྒྱུ་དེ་ནི་མི་ཟེར་རྒྱུ་དེ་ཁོ་ཆི་ཟེར་གི་རེད་གོ། ཤེས་རིག་གི་རང་བཞིན་གི་ཆི་ཟེར་ད་ཁྱད་ཆོས་ཡོད་པ་གང་ཞིག་ལ་དེ་བཞིན་གི་བླུན་རྨོངས་གི་ཁྱད་ཆོས་ཡོད་བསྡད་པའི་གི་དེ་འདྲ་གི་ཡིན་དུས་ད་བླུན་རྨོངས་དེ་ཚོ་འདུལ་དགོས་ཡོད་ན་བླུན་རྨོངས་དང་ད་ང་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་ཉོན་མོངས་དུག་གསུམ་ཟེར་ན་རེད། ཡང་ན་མི་གི་ད་ཀྱི་བྱ་སྤྱོད་ངན་པའི་གི་རིགས་ཀྱི་ཡོང་རྒྱུ་གི་ད་དེ་འདྲའི་མར་འདུལ་སྦྱོང་བྱེད་དགོས་ཡིན་ན་གཙོ་བོ་ཁྲིམས་སྒྲིག་གཞི་དམ་པོ་ཅིག་མེད་པ་ཡིན་ན་ད་དེ་ཚོ་འདུལ་མི་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཁྲིམས་སྒྲིག་གཞི་དེ་ཚོ་གཙོ་བོ་བཟོ་དགོས་ནི་གི་ད་ཡག་པོ་ཅིག་དང་ཡག་ལེགས་པོ་ཅིག་བཟོ་ཡག་གི་དེ་འདྲའི་འདྲ་ཅིག་གནད་དོན་གཙོ་བོ་དམིགས་ནས་ལས་རེད་བ། དེ་ཡིན་དུས་ད་མི་བཟང་པོ་དང་ཤེས་རབ་ཅན་གྱི་མི་བསམ་བློ་གཏོང་ཐུབ་མཁན་གྱི་དེ་འདྲ་གི་མི་ཡིན་ན་ད་ཁྲིམས་དང་སྒྲིག་གཞི་རྒྱལ་ཁབ་ནང་ཡོད་མེད་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་མི་ག་རེ་ཟེར་ན་ཁོ་རང་ཚོ་གི་འདི་བྱས་ན་འགྲིག་དང་འདི་བྱས་ན་མི་འགྲིག་ཟེར་རྒྱུ་གི་དགེ་མཚན་ཅན་གྱི་གནད་འགག་དེ་ཚོ་ཧ་གོ་ཚར་དུས་ཁོ་རང་ཚོ་གི་ཁྲིམས་འགལ་མི་བྱེད་རྒྱུ་ཟེར་ན་རེད། ཡང་ན་ཁྲིམས་འགལ་ཟེར་དུས་ཙམ་པ་ད་ཅིག་རྒྱལ་ཁབ་ཁྲིམས་བཟོས་ཡོད་པའི་གི་ཐོག་ནས་ཅིག་བཤད་རེད་དེ། ཡང་སྒོས་སུ་དམིགས་བསལ་དེ་ག་རེ་ཟེར་ན་ང་ཚོ་མི་གི་ཀུན་སྤྱོད་ཟེར་ཡ་ཅིག་རེད་བ། བཟང་སྤྱོད་ལབ་ཡ། ད་དེ་ཧ་ལས་པ་གི་གནད་འགག་རེད། དེ་དུས་མི་མང་པོ་ཅིག་གིས་ཡིན་ན་དེ་ཧ་གོ་ནས་རང་རང་སོ་སོ་གི་སྒྲིག་འཛུགས་ཏག་ཏག་འཁུར་ཐུབ་རྒྱུ་དང་རང་སྲུང་ཚུལ་ཁྲིམས་ཟེར་ཡ་ཅིག་རེད་བ། དེ་ཏག་ཏག་འཁུར་ཐུབ་ནས་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་ཁྲིམས་ཡོད་མེད་རྒྱལ་ཁབ་དེ་ལ་རྩ་བ་ཉིད་ནས་ཁྱད་པར་ཡོད་མ་རེད། ཁོ་རང་ཚོ་ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་མི་དགོས་པའི་གི་ཐོག་ནས་རང་ཁྲིམས་སྲུང་ཐུབ་རྒྱུ་དང་ལས་ཀ་ག་རེ་བྱེད་དགོས་མིན་ཚང་མ་ཅིག་རྟོགས་ཐུབ་ཡག་གི་ཤེས་རབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ནི་རེད། ད་མང་པོ་ཅིག་ལ་མེད་ཚར་དུས་དེ་ནི་ཁྲིམས་དང་སྒྲིག་གཞི་དེ་བཟོ་དམ་དྲག་བཟོ་དེ་ཐ་ན་ཁོ་མི་ཚེ་སྲོག་ཁོ་རང་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་ཁྲིམས་སྒྲིག་གཞི་བཟོས་ཡོད་རེད་བ། ཉེས་པ་ད་དེ་འདྲ་མ་བྱས་པ་ཡིན་ན་མི་མང་པོ་ཅིག་ད་ཆི་ཟེར་གི་རེད་གོ། ཅིག་ཉོན་མོངས་དང་དུག་གསུམ་གི་དེ་འདྲ་གི་རྗེས་ལ་སྤྲང་མོ་ཅིག་འགྲོ་ནས་དེ་འདྲ་གི་དབང་གིས་དེ་ནི་འདུལ་མི་ཐུབ་ཡག་གི་གནད་དོན། ད་སྐད་ཆ་ཡག་པོ་བཤད་ཀྱི་གནད་འགག་ཡོང་རྒྱུ་བཤད་པ་ཡིན་ཉན་མི་ཤེས་ཉན་མི་ཐུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་བསམ་བློ་ངན་པ་སྐྱོ་བོ་ཡོད་ཚར་དུས་ཁྲིམས་སྒྲིག་གཞི་མ་བཟོས་རང་བཟོས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ད་ད་ལྟ་དེ་ཚོ་བྱུང་བསྡད་ཡག་གི་རྒྱུ་མཚན་གཙོ་བོ་གཅིག་འདྲ་ཡིན་ན་ད་གཙོ་བོ་མི་གི་བཟང་སྤྱོད་ཐུག་བསྡད་ཡོད་པ་དེ་ཤེས་དགོས་མ་རེད་བ། བཟང་སྤྱོད་དེ་ཞན་དྲགས། ད་ཕྱི་བའི་ཆ་ནས་ལོ་རྒྱུས་ཀྱི་སྟེང་བལྟས་པ་ཡིན་ན། ཆི་ཟེར་གི་རེད་གོ། རང་བྱུང་གི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་དེ་ཕྱི་དངོས་པོ་ལ་ད་ཧ་ལས་པ་གི་གལ་ཆེན་འཛིན་བསྡད་མཁན་དེ་འདྲ་བ། ཕྱི་དངོས་པོ་ད་རྒྱུ་དཔལ་འབྱོར་གཙོ་བོ་བྱས་པའི་གི་ཐོག་ནས་དེ་ནས་མིང་སྙན་གྲགས་ཐོབ་གོ་ས་ཟེར་རྒྱུ་དེ་ཚོ་ཧ་ལས་པ་གི་གནད་འགག་ཆེན་པོ་བརྩི་བསྡད་ཡག་གི་ད་དེ་འདྲ་གི་གནས་ཚུལ་ཕྱི་སྟངས་གི་ཤར་ཕྱོགས་པ་ཟེར་ནས་དེ་ཚོ་ང་ཚོ་དེ་འདྲ་ལ་མཐོང་ཆེན་པོ་སྤྲད་རྒྱུ་དང་དེ་འདྲ་ཡོད་ནི་རེད། དེ་ཡིན་པ་ཡིན་ནའི་ཁྱབ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་དེའི་ནུབ་ཕྱོགས་པ་རང་བཞིན་གྱི་ཁྱབ་ཆེ་བ་དེ་ བཤད་མི་དགོས་རྒྱུ་དེ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཤར་ཕྱོགས་པ་ཡིན་ན་གཙོ་བོ་དེ་མི་གི་ཀུན་སྤྱོད་དང་དེ་ཚོ་གི་ཐོག་ལ་འདུལ་སྦྱོང་བྱེད་རྒྱུ་གནད་འགག་ཆེ་བ་འདྲ་ཅིག་བརྩི་བསྡད་པའི་གི་དེ་འདྲ་གི་རང་བཞིན་གི་ཅིག་ཁྱད་ཆོས་འདྲ་ཡོད་བསྡད་པའི་ཅིག་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་ཕར་ཕྱོགས་གི་ཕྱི་དངོས་པོ་ལ་ཡར་རྒྱས་ད་དེ་ཚོ་ལ་གལ་ཆེན་དེ་འདྲ་གི་སྤྲང་མོ་འཛིན་འགྲོ་དུས་དེ་ནང་བསམ་བློ་དེ་ད་ཡར་འཕེལ་རྒྱས་འགྲོ་མ་ཐུབ། དེ་ནི་ནང་བསམ་བློ་དེ་འཕེལ་རྒྱས་མ་ཡོང་སོང་ན་དེ་ནི་ཁོ་མི་གི་ཀུན་སྤྱོད་ཟེར་གྱི་དེ་ཚོ་རང་བཞིན་གི་ད་ཆི་ཟེར་གི་རེད། ཁོ་ཅིག་འཕེལ་རྒྱས་འགྲོ་མི་ཐུབ་ཡག་གི་གནས་སྟངས་ཆེན་པོ་ཅིག་ཆགས་རྒྱུ། དེ་ནི་མི་ལ་ཆེ་མཐོང་བརྩི་རྒྱུ་དང་ད་དེ་འདྲ་གི་གནད་དོན་མི་ཡོང་། དེ་ནི་ཅིག་འཚེ་བ་བྱེད་རྒྱུ་དང་ད་མི་ཕར་བསད་བསད་རྒྱུ་དང་ཟེར་ཡག་གི་ད་དེ་འདྲ་གི་ལས་ཀ་རིགས་འདྲ་ཡིན་ན་དཔེ་མང་པོ་ཅིག་ཡོང་བསྡད་པའི་གི་གཙོ་བོ་དེ་ཐུབ་རྒྱུ་དེ་ད་མི་གི་བཟང་སྤྱོད་ཉམས་དྲགས་པའི་གི་ད་རྒྱུ་མཚན། ཞན་དྲགས་པའི་གི་རྒྱུ་མཚན་ཟེར་གི་རེད་བ། གཙོ་བོ་དེ་འདྲ་ཅིག་ལས་རེད་བསྡད་པའི་དེ་དངོས་པོ་འདྲ་ཅིག་ཆགས་ཏེ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།